རྒྱལ་དབང་རིན་པོ་ཆེ་ལ་ཞུ་གཏུག་གི་ང་སེམས་ཐག་བཅད་ན་ན་ཤི་དེ་ང་ཧི་ཟི་ཡི་ཟི། 1932ལོར་འཁྲུངས་པའི་ཨ་མ་ཨ་ཏི་ལགས་ཀྱིས་བཙོན་ཁང་ནང་གི་དཀའ་སྡུག་ཁྲོད་ནས་བློ་མི་ཞུམ་པར་བདེན་པའི་དཔང་པོ་ཞིག་ཡོང་བའི་སེམས་ཤུགས་བཅངས་འདུག་ཁོང་གི་དྲན་ཤེས་ནང་སྐྱིད་ཤོས་ཀྱི་དུས་ཚོད་ནི་བྱིས་པའི་དུས་དང་ན་གཞོན་གྱི་དུས་ཚོད་འདི་ཡིན་པས། ད་དུང་ཡང་ཁོང་གི་དྲན་ཤེས་ཁྲོད་གསལ་པོར་གནས་འདུག་རྒྱ་མི་ཡོད་མ་རེད། དེ་ཉིད་ལོ་ཆུང་ཆུང་དེ་གི་དེ་ཉིད་རྟ་རྒྱུག་ཞབས་བྲོ་རྒྱག་དེ་ཉིད་ངོ་མ་དེ་ས་ཆ་སྐྱིད་པོ་ཡིན་རེད། དབྱར་ཁ་ཡིན་ན་འབྲོག་པ་དེ་འདུག་དེ་ཉིད་སོ་སོ་ལ་ཁ་གོ་རུ་དོ་དེ་ཉིད་མེ་ཏོག་ཡོད་ས་དེ་འདྲ་རེད། 1950 ཐམ་པ་ལོའི་ཟླ་བ་4པའི་ཚེས་28ཉིན། རྒྱ་ནག་གི་ལྷོ་ནུབ་དམག་ཁུལ་ཁང་གི་དཔུང་སྡེ་18པ། ཁོང་གི་ཕ་ཡུལ་དུ་འབྱོར་ཡོད་པས། དུས་དེ་ནས་བཟུང་། ཁོང་གི་འཚོ་བར་གནམ་སའི་འགྱུར་བ་ཆེན་པོ་ཕྱིན་ཡོད། 1956ལོར་དཀར་མཛེས་ཁུལ་ལ་དམངས་གཙོའི་བཅོས་བསྒྱུར་ཟེར་བ་འགོ་འཛུགས་བྱས་པའི་སྐབས་དེར། ཁོང་གི་བཟའ་ཟླ་གློ་བུར་དུ་འདས་གྲོངས་སུ་སོང་བ་དང་། ཁམས་ཁུལ་དུ་རྒྱ་དམག་གིས་མཁའ་ཐོག་ནས་མེ་སྒྱོགས་གཡུགས་པ་དང་། མི་གསོད་ཀྱི་གནས་ཚུལ་རིམ་པ་བཞིན་ཐོན་པའི་སྐབས། ཨ་མ་ཨ་ཏི་ལགས་ཀྱིས་ཀྱང་བཙན་འཛུལ་པ་མཐར་སྐྲོད་གཏོང་བའི་དམག་འཐབ་ནང་མཉམ་ཞུགས་བྱས་ཡོད་ལ། ང་རུ་ཡིན་ནོ་མི་གི་ཐུགས་སྲས་ཡིན་ཟེར། མི་གི་ཐུགས་སྲས་ག་འདྲ་རེད་ཟེར་ན། དེ་སྐྱེ་དམན་ཚོ་གི་དེ་ཉིད་མྱི་བསད་ཟེར་མ་རེད། སྐྱེ་དམན་ཚོ་གི་ཡིན་ནོ་དེ་ཉིད་ངོ་མ་བྱེད་གི། ཁོ་ཚོ་ལ་ཟ་ཡག་འཐུང་ཡག་ཅིག་ལས་ཅིག་དེ་འདྲ་ཟེར། དེ་ཉིད་ང་ཚོ་ཡིན་ན་ང་རུ་མི་གི་ཐུགས་སྲས་ཡིན་ཕུ་ལ་རི་མགོ་ཐོན་གྱི་ཁྲོག་གི་མ་ཆེ་ལེ། 1958ལོའི་ཟླ་བ་10པའི་ཚེས་16ཉིན་ཨ་མ་ཨ་ཏི་ལགས་ནི་བུད་མེད་ཀྱི་ངོ་རྒོལ་སྒྲིག་འཛུགས་བྱེད་མཁན་གྱི་ཉེས་པའི་ཐོག་ནས་འཛིན་བཟུང་བྱས་ཡོད། སྐྱེ་དམན་འདི་གི་འདི་འདྲ་བྱེད་ཐི་འདི་གི་འདི་འདྲ་བྱེད་ཐི་ཟེར་དུས། དེ་ནི་ང་ཚོ་ཡིན་ནོ་སྐྱེ་དམན་ཕ་ད་ཁོ་འབའ་ལེ་ཏོག་ཚོ་སོ་སྡེ་དགེ་འདྲེ་ཆེ་མ་ཆེ་མགོ་ལོག་གསེར་རྟ་ཚོ་སོ་ལ་སྐྱེ་དམན་སོ་རྒྱ་དུ་སི་ཡ། དེ་ནི་ང་ཚོ་ཡིན་ནོ་ཉི་མ་གཅིག་གི་ནང་ང་ལ་ཚོགས་ཆེན་ཆེན་པོ་འཚོགས་ཐི་ཟེར། དེ་དུས་ང་ལོ་27རེད་ཟེར། སྐབས་དེ་དུས། བཙོན་ཁང་དུ་བོད་པའི་བུད་མེད་300ཙམ་བཙོན་འཇུག་བྱས་ཡོད་ཅིང་། བཙོན་ཁང་ནང་ལུས་སེམས་གཉིས་ཀྱི་དཀའ་སྡུག་ཚད་མེད་བྱུང་ཡོད། མི་དོ་ཉི་མེད་ས་ཚོ་ལ་ཁྲག་དེ་ཉིད་ལྟོ་ཆས་དགོས་གི་མི་ཤེས། དེ་ཉིད་ངའི་གནས་གྲོང་གནས་ཀྱི་འཛམ་བུ་གླིང་ལ་དེ་འདྲ་ཡོད་མ་རེད་ཟེར། དེ་ཉིད་ང་ཚོ་སྐྱེ་དམན་ཟེར་རེད་བོད་པ་རེད། ཨ་ཡ་རྒྱ་ནག་གི་ས་ཆ་ལ་ཁྲིད་དེ་ཉིད་ལྟོ་ཆས་མི་ཤེས། དེ་ཉིད་ཕ་བཀྲིས་དེ་ཉིད་སྐོམ་པོ་ཆགས། དེ་ཉིད་ངའི་གནས་གྲོང་གནས་ཀྱི་སྐྱེ་དམན་སོ་རྒྱ་དང་ལོ་གསུམ་གྱི་ནང་ང་ལ་ཐང་ཆད་ཤི་ཐི་ཟེར། 1979ལོར་བོད་ནང་སྲིད་བྱུས་གུ་ཡངས་རུ་ཕྱིན་ཡོད་པས། སྙན་ཞུ་ཕུལ་བ་བརྒྱུད། ལོ་ངོ་21རྗེས། གཞི་ནས་རང་ཁྱིམ་དུ་སྤུན་མཆེད་ཐུག་འཕྲད་ཀྱི་གོ་སྐབས་ཤིག་ཐོབ་ཡོད། ཨ་ནི་ང་ལ་བཙོན་ཁང་ནང་མི་འགྲོ་དུས་བུ་ཚོ་དང་བུ་མོ་ཚོ་ཟེར། བུ་མོ་ཕ་ཏི་ནི་གྲོགས་ཚ་ཟེར། ང་ལ་གཞི་དེ་རྒྱ་ཨ་མ་རྒྱ་གི་ཁྲི་ཐི་ཟེར། བུ་མོ་དེ་ཆུ་པོ་ཆ་ལྷང་གི་ལོ་27རེད་ཟེར། ང་མི་ལོ་དེ་ལོ་ནི་མ་རེད། ཁོ་རུ་ཟླ་ཁ་ཤས་རེད། དེ་ནི་ང་ཨ་ད་ཁྱེད་རང་གི་བུ་མོ་རེད་ཟེར་ན་ཁྲི་ཤུ་ང་ཧ་གོ་གི་མི་འདུག་ཟེར། ཁོ་རུ་ག་ང་ངོ་ཤེས་གི་མི་འདུག་ག། 1985ལོར། གཞི་ནས་ཕ་ཡུལ་དུ་རང་གི་བུ་མོ་དང་མཉམ་དུ་འཚོ་བ་སྐྱེལ་ཐུབ་པ་བྱུང་ཡོད། 1987ལོར། བཙན་བྱོལ་ནང་སླེབས་ཐུབ་པ་བྱུང་བ་དང་། དམིགས་བསལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུའི་དམིགས་ལམ་འདི་མངོན་འགྱུར་བྱུང་ཡོད། ཧོ་རུ་གི་སྟུ་པོ་ཉོ་ཚད་དུ་བདེན་པ་བདེན་ཐོག་གི་བདེ་ཟི་ལས་དགེ་དང་སུ་དུ་ཡིད་ཐོག་ཕོག་ན། དེ་ཉིད་ཐམས་ཅད་ལོ་ཆུ་ཆུ་ཐམས་ཅད་གི་རྒྱ་མི་སྡུག་པོ་རེད་སོགས་ཀྱི་འཛིན་གྲྭ་རྒྱུ་མཚན་གོ་མ་རེད། ཧོ་རུ་གི་ད་ལྟ་ཐམས་ཅད་དུ་ཡིད་ཐོག་ཕོག་བདེ་ཟི་ལས་དགེ་སུ། 1989ལོར། ཨ་མ་ཨ་ཏི་ལགས་ཨ་རི་དང་འཇར་མན་ལ་རང་ཉིད་ཀྱིས་མྱོང་བའི་དཀའ་སྡུག་ཁག་ངོ་སྤྲོད་ཀྱི་ཐོག་ནས་བོད་ཀྱི་ལོ་རྒྱུས་ཀྱི་བདེན་དཔང་ཞུ་ཐུབ་པ་བྱུང་ཡོད་ལ། དེ་ནས་རིམ་པས་ཁོང་གི་ལོ་རྒྱུས་ཀྱི་དེབ་དྲན་པར་འོས་པའི་ཨ་མ་ཨ་ཏིའི་འབོད་སྒྲ་ཞུ་བ་ཞིག་སྐད་ཡིག་འདྲ་མིན་ནང་པར་སྐྲུན་ཞུས་ཤིང་། ༸གོང་ས་མཆོག་ནས་ཕྱག་དེབ་འདིའི་པར་སྐྲུན་གྱི་ཐོག་ཕྱག་བྲིས་གནང་བར། དེབ་འདི་ཡིས་བོད་པའི་བུད་མེད་ཀྱིས་སྐྱེས་པ་ལྟར་རང་སྲོག་བློས་བཏང་བྱས་ཏེ་བདེན་པ་དང་རང་དབང་གི་ཆེད་དུ་འཐབ་རྩོད་བྱས་པ་མངོན་ཡོད་ཅེས་འཁོད་འདུག་ད་ཆ་བཞུགས་སྒར་རྡ་རམ་ས་ལར་རང་དབང་ངང་ལོ་རྒྱུས་ཀྱི་བདེན་དཔང་གནང་བཞིན་བཞུགས་ཡོད། ང་གཟུགས་པོ་ཙེ་སྡུག་པོ་མ་རེད་ནི། ང་རུ་མ་ཤི་ཁུ་ལ་རྒྱལ་དབང་རིན་པོ་ཆེ་རྩེ་པོ་ཏ་ལ་ལ་བཞུགས་དཔལ་རོ་བོ་ཐོ་ཐི་ཟེར་གྱི་ཟེར། ད་རེས་ང་ཤི་རྒྱུ་ཐམས་ཅད་ང་ལ་དེ་ཉིད་དེ་འདྲ་གི་ཁས་ལེན་དེ་འདྲ་བཟོ། ང་ད་ལྟ་གསོན་པ་ཤི་པོ་ཟེར་འདུག། གོང་ཞུས་ཀྱི་གནས་ཚུལ་ཁག་རྟ་མགྲིན་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན།